ཚང་མ་ལ་བཀྲ་ཤིས་བདེ་ལེགས། ང་མིག་དམར་ཚེ་རིང་ཡིན། ཨ་ནི་དེ་རིང་གནས་ཚུལ་ཞེ་པོ་ཅིག་ད་ཅིག་གི་སེམས་ལ་མ་ཤོང་བའི་གནས་ཚུལ་ཅིག་གོ་བའི་ཐོག་ནས་ཨ་ནི་ཉི་མ་ཁ་ཤས་ཤིག་དེ་བ་ཡ་རྩད་གཅོད་བཏང་ཨ་ནི་གཙང་མ་ཆགས་སོང་། སོང་ཙང་དེའི་གནས་ཚུལ་དེའི་ཐོག་ལ་ཡ་ང་དེ་རིང་ཚིག་གཉིས་བཤད་ཡིན། ཅིག་གི་སེམས་ནང་ལ་ཡ་ད་དངོས་གནས་དྲང་གནས་ད་ཐབས་སྐྱོ་བོ་ཞེ་པོ་ཅིག་མཐོང་སོང་། ད་དེ་གནས་ཚུལ་དེ། ཨ་ནི་དང་པོ་དང་རྒྱ་དེ་གནས་ཚུལ་དེའི་སྐོར་ལ་ཡ་བཤད་ཡ་ངས་ལ་སོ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 འི་གི་ཅིག་གི་ག་དུས་ཡིན་ནས་ཅིག་ག་ཟེར་དགོས་རེད། དྲང་བདེན་ལ་རྒྱབ་སྐྱོར་བྱེད་བསྡད་མཁན་ཅིག་ཡིན་མ་གཏོགས་ཅིག་གི་ཤོག་ཁ་ཤོག་རིས་དང་ད་ཅིག་གི་སྤུན་ཀྱག་དང་དེ་འདྲའི་འདྲ་མ་འདྲ་ལ་དངོས་གནས་དྲང་གནས་ད་ཅིག་གི་ལུང་པ་གཅིག་པ་དེ་འདྲའི་མི་ཚེ་ནང་ལ་ད་རྩ་བ་ཉིད་ནས་དེ་འདྲའི་བྱེད་པའི་ལུགས་སྲོལ་མེད་རེད་བ། ཨ་ནི་གལ་སྲིད་ངའི་སྐད་ཆ་འདི་ལ་ཡ་མཐོ་དམན་འདྲ་ཤོར་བ་ཡིན་ན་ཨ་ནི་དགོངས་དག་ཞུ་ཡ་ཡིན། གལ་སྲིད་དེ་སྐད་ཆ་དེ་བཤད་བྱས་ཞེ་པོ་ཅིག་གནོད་མ་སྐྱེལ་ན་བྱེད་གལ་ཡོད་མ་རེད། ཨ་ནི་ང་མི་དཀྱུས་མ་ཅིག་ཡིན། བོད་པ་རྩམ་ཟན་པ་དཀྱུས་མ་ཅིག་ཡིན། དངོས་གནས་དྲང་གནས་སོ་སོའི་ལུང་པ་ལ་ཤ་ཞེན་ཡོད་དེ་ངའི་མི་ཅིག་ཡིན་རེད་བ། སོང་ཙང་དེ་རིང་ངའི་སྐད་ཆ་དེ་ཕོག་ཐུག་ཡོད་ཞེ་པོ་དེ་འདྲ་ངས་ག་དུས་ནས་བཤད་ཀྱི་མ་རེད་རེད་བ། ད་ཡིན། སོང་ཙང་དྲང་བདེན་དེ་སྐད་མ་རྒྱབ་རང་རྒྱབ་རེད་ཤག་སོང་ཙང་དེ་རིང་ངས་ད་ལྟ་དེ་བཤད་བསྡད་དེ་ང་རང་ཚོ་སུའི་ཙར་ལན་ལ་བཞུགས་པའི་ཨ་ནི་རྟ་མགྲིན་ལགས་ཨ་ནི་ལའོ་ཙེ་ནས་བསྡད་ཀྱི་ཡོད་རེད། ཨ་ནི་ཁོ་རང་གི་ཐོག་ལ་ངས་སྐད་ཆ་ཚིག་ཁ་ཤས་ཤིག་ཁོ་རང་ད་ལྟ་གནས་ཚུལ་དེ་འདྲའི་ཅིག་ཛ་དྲག་པོ་ཞིག་ཐུག་ཤག་རེད་བ། ཁོ་རང་ག་ལ། སོང་ཙང་དེ་ངས་ཀྱི་བློ་འཚབ་དང་སེམས་འཚབ་བྱས་ཨ་ནི་དཔེ་མི་སྲིད་ཀྱི་བློ་ཕམ་སོང་རེད་བ། ཡིན་ནའི་ཁོ་རང་གི་རྩིས་གཞི་དེ་བྱས་པ་ཡིན་ན་ཁོ་རང་དངོས་གནས་སུད་སི་ལ་སླེབས་ནས་ད་ལོ་15་འགྲོ་སྲིད་འདུག་བ། དེའི་བར་དེ་ལ་ཡ་དངོས་གནས་དྲང་གནས་ཀྱི་ད་ལྟ་གནས་སྐབས་ཀྱི་ཆབ་སྲིད་ཀྱི་ཅིག་གི་ཐད་གཏོང་བྱས་ཅིག་བཤད་བསྡད་དེ་ཚོ་དངོས་གནས་ལྷག་བསམ་རྣམ་དག་ཐོག་ནས་བཤད་བསྡད་མཁན་ཅིག་རེད་རེད་བ། ཨ་ནི་སོང་ཙང་ཁོ་རང་གིས་སོ་སོའི་མི་ཚེ་ནང་ལ་གཞན་པ་ལས་ཀ་ག་རེ་བྱེད་ཀྱི་ཡོད་རེད་སྐད་ཆ་དྲིས་པ་ཡིན་ན། དངོས་གནས་དྲང་གནས་ད་ལྟ་རྒན་འཁོགས་དེ་འདྲ་ལ་ཡ་ད་ལྟ་ཉམ་ཆུང་རོགས་རམ་ཚོགས་པ་ཟེར་ནས་ད་ཉམ་ཆུང་དེ་འདྲ་ལ་ཡ་ད་རྒན་འཁོགས་དེ་ཚོ་ལ་ཡ་ཅིག་གནས་སྐོར་ཁྲིད་ཡ་ལ་སོགས་པ་དང་ཁོ་ཚོ་དེ་གའི་ལ་རོགས་པ་བྱེད་ཡ་དང་སློབ་ཕྲུག་དེ་འདྲ་ཁ་ཤས་ཅིག་ལ་ཡ་སློབ་ཡོན་དང་དེ་འདྲ་ཁོ་ཚོ་ཚོགས་པ་ཅིག་ཡོད་རེད་བ། འོ་དེའི་ཆེད་དུ་ལ་ཡ་ལས་ཀ་བྱས་བྱས་དངོས་གནས་སོ་སོའི་དུས་ཚོད་བཏང་སོ་སོའི་འགྲོ་སོང་བཏང་དཀའ་ལས་བརྒྱབ་བསྡད་མཁན་གང་ཟག་ཅིག་རེད་རེད་བ། དངོས་གནས་ཁོ་རང་མཉམ་དུ་ལ་རོགས་པ་ཁ་ཤས་ཅིག་ཡོད་རེད། ཚང་མ་སེམས་ཤུགས་དངོས་གནས་དྲང་གནས་ཡང་དག་པ་དངོས་གནས་སོ་སོའི་མིང་གཅིག་པུ་མིང་ཐོན་ཡས་དང་པར་ཐོན་ཡས་དང་དེ་འདྲ་མ་རེད། ད་རྒྱབ་ལོགས་བསྡད་བྱས་ལས་ཀ་བྱེད་མཁན་གང་ཟག་དེ་འདྲ་རེད། སོང་ཙང་ཨ་ནི་ངས་ཁོ་རང་ལ་ཡ་ད་ལྟ་ག་རེ་ད་ལྟ་བར་དུ་ག་རེ་བྱས་བཞག་པ་དེ་ལ་ཡ་ངེད་ཀྱི་རྒྱབ་སྐྱོར་དང་ཡིད་ཆེས་ཡོད་ཞུ་ཡ་ཡིན་རེད་བ། དང་པོ་དེ། ཨ་ནི་སོང་ཙང་ད་ལྟ་སུས་ཀྱིས་ད་ལྟ་འདི་འདྲའི་ཅིག་གནས་ཚུལ་བཟོས་གནང་མཁན་འདི་ཚོ་དངོས་གནས་དྲང་གནས་ཐབས་སྐྱོ་ཞེ་པོ་ཅིག་རེད་ཞེས་ལབ་ཡ་ཡིན། ང་རང་ཚོ་བོད་པ་གཅིག་གིས་གཅིག་ལ་ཡ་གཅིག་གིས་ཆབ་སྲིད་ཀྱི་ལྟ་བ་མང་ལངས་ཕྱོགས་འདྲ་མ་འདྲ་ཡོང་གི་རེད། ཡིན་ནའི་དེ་འདྲའི་ཅིག་གི་ཐབས་སྡུག་པོ་ཅིག་བྱེད་བསྡད་དེ་བློ་ཕམ་དགོས་ཡ་དང་སེམས་སྐྱོ་དགོས་ཡ་ཅིག་རེད་ཤག་རེད་བ། སོང་ཙང་གཅིག་གིས་གཅིག་ལ་ཕན་མ་ཐོགས་ནས་གནོད་མ་སྐྱེལ་ཟེར་དེ་ང་ཚོའི་ནང་པའི་ཆོས་ཀྱི་དེ་རེད་བ། སོང་ཙང་དེ་ངས་རིང་པོ་ཞེ་དྲག་བཤད་ཡ་མེད་ད། འོང་དེ་སོང་ཙང་དེ་རིང་ངས་ཁོ་རང་གི་དེ་ལ་ཡ་ཨ་ནི་ད་ང་རང་མི་སྒེར་གཅིག་གིས་ཁྱེད་རང་འདི་དཀའ་ངལ་འཕྲད་པ་དེ་ལ་ཡ་དངོས་གནས་དྲང་གནས་གཅིག་གིས་སུས་ཀྱིས་འདི་ག་ལ་ཡ་ངས་ཀྱི་ང་རང་ལྟ་དེ་ནར་ད། ད་ཁོ་རང་གིས་ད་ལྟ་བར་དུ་རྙེད་དེ་བ་ལ་འོས་བསྡུ་སྐབས་ལ་སྐལ་རྡོར་ལགས་ཀྱི་ལ་རྒྱབ་སྐྱོར་ཚད་མཐོ་པོ་ཐོག་ནས་བྱེད་མཁན་གྱི་གང་ཟག་ཅིག་རེད། སྐལ་རྡོར་ལགས་ཆོས་ཆེད་དུ་ལ་དངོས་གནས་དྲང་གནས་གདོང་ཅིག་སོ་སོའི་གདོང་པ་སྟོན་བྱས་དངོས་གནས་དྲང་གནས་ཅིག་གང་ཐུབ་ཐུབ་ཅིག་བྱས་སོང་བ། སོང་ཙང་ད་ལྟ་ངས་རེ་སྐུལ་བྱས་ཏེ་སྐལ་རྡོར་ལགས་ཀྱིས་གཙོས་པའི་འདི་ལ་རྒྱབ་སྐྱོར་གནང་བསྡད་མཁན་ཚང་མ་ལ་གིས་ད་ལྟ་ཁོ་རང་དཀའ་ངལ་འཕྲད་བསྡད་པ་དེ་ལ་རོགས་པ་གནང་རོགས་གནང་ཟེར་ཅིག་ངས་དེ་ལག་པ་ཐལ་མོ་བརྒྱབ་ཅིག་ངས་ལབ་ཀྱི་ཡོད་རེད་བ། རོགས་པ་གནང་རོགས་གནང་། གང་ཡིན་ཟེར་ན། མི་གཅིག་དེ་སོ་སོའི་གི་འཚོ་བ་གཅིག་པུ་གཅིག་དང་སོ་སོའི་གི་མིང་ཡོང་བའི་ཆེད་དུ་རྩ་བ་ཉིད་ནས་བྱས་ཡོད་མ་རེད། ཁྱེད་རང་ཚོ་ཡིན་ནའི་ཧ་གོ་རེད་བ། སོང་ཙང་འདི་ངས་འདི་རེ་སྐུལ་ཡིན། ཨ་ནི། ཚང་མས་འདུག་སེ་གནང་རོགས་གནང་། ང་རང་ཡིན་ནའི་འདི་རྒྱབ་ལོགས་ལ་ཡ། ག་དུས་ལ་ཅིག་གི་གནས་ཚུལ་འདྲ་ཅིག་དང་ང་ལ་ཡ་ཅིག་གི་ཅིག་ཅིག་དངུལ་བསྡུ་ཤོག་ཟེར་ནས་རེ་ག་རེ་བྱས་ནས་ཕྱི་དེ་རྒྱག་གི་མེད། ངས་དེ་ང་ཡོད། དངོས་གནས་དྲང་གནས་ང་མཉམ་ཞུགས་བྱེད་ཀྱི་ཡིན། སོང་ཙང་དེ་འདྲ་ཟེར་རེད། གཉིས་པ་དེ་ལ་ཡ་ད་ང་ད་ད་ལྟ་ང་རང་ཚོ་གི་སོ་སོའི་ད་རྒྱབ་སྐྱོར་སུ་ལ་བྱེད་དང་མ་བྱེད་དམངས་གཙོ་ནང་རང་དབང་རེད་བ། སོང་ཙང་ད་རྒྱབ་སྐྱོར་གནང་ཚད་མཐོ་པོ་ཅིག་གནང་བྱས། ད་ལྟ་ང་རང་ཚོ་སྲིད་སྐྱོང་ཡ་རྐུབ་བཀྱག་སྒང་ལ་ཡ་བཞུགས་བསྡད་མཁན་ཁོ་རང་ལ་ཡ་རྒྱབ་སྐྱོར་གནང་བསྡད་མཁན་ཚད་མཐོ་པོ་ཐོག་ནས་རྒྱབ་སྐྱོར་གནང་བྱས་ཡ་སྐྱེལ་རེད་བ། སོང་ཙང་ད་ཁྱེད་རང་ཚོ་ལ་གཅིག་པོ་ཅིག་མ་རེད། ང་ཚོ་ཚང་མ་ལ་འགན་ཡོད་རེད་བ། ད་ད་ལྟ་ཟླ་བ་3་ལྷག་ཅིག་ཕྱིན་ཚར་བ་རེད། སོང་ཙང་འགན་ཆེ་ཤོས་དེ་ག་རེད་ད། གྲོས་ཚོགས་ཚུགས་དགོས་འདུག་བ། གྲོས་ཚོགས་ཚུགས་པ་མ་ཚད་ང་རང་ཚོ་དེ་བཀའ་ཤག་ཚོ་དགོས་ཀྱི་རེད། ད་ནང་བཞིན་སྤྱི་འཐུས་ཚོ་དགོས་ཀྱི་རེད། གྲོས་ཚོགས་ཚོགས་དགོས་ཀྱི་རེད། ཨ་ནི་ང་རང་ཚོ་ཁྲིམས་ཞིབ་པ་ཅིག་གི་ཡིག་ལོ་ཚད་ལྡན་ཡོད་པ་ཅིག་ཡར་བསྐོ་དགོས་ཀྱི་རེད། སོང་ཙང་ཚང་མ་འགྲོ་དགོས་ཀྱི་རེད་བ། དེ་ཆེད་དུ་ལ་ཡ་ང་རང་ཚོ་གི་འོས་བླུག་གནང་མཁན་གང་ཟག་ཚང་མས་ཀྱི་འགན་ཡོད་རེད་ཞེས་བྱས་ངས་དེ་ལག་པ་ཐལ་མོ་བརྒྱབ་བྱས། དངོས་གནས་དྲང་གནས་སོ་སོའི་གི་ཡིད་ཆེས་བྱས་ཡར་བསྐོས་བཞག་སོང་། འདི་ལ་ཡ་འགན་ཅིག་ད་སྤྲད་དགོས་ཀྱི་རེད་བ། ད་དེ་དུས་ཚོད་འདི་འདྲ་ཞིག་ནང་ལ་ཡ་ད་ལྟ་གྲོས་ཚོགས་ཚུགས་ཡ་དང་ཨ་ནི་བཀའ་བློན་ལ་ཡ་བཞག་གནང་ཡ་ག་ལ་བར་ད་བཀའ་བློན་བསྐོས་གནང་ཡ་དང་སྤྱི་འཐུས་ཚོ་ཚུར་འཛོམས་གནང་ཡ་དེ་བགྲོ་གླེང་ཅིག་བྱུང་མ་སོང་། སོང་ཙང་འདི་ག་ལ་ཡ་སེམས་འཚབ་དངོས་གནས་ཡོད། ང་རང་ཚོ་གི་ལོ་61་ལྷག་ཅིག་གི་སྐྱབས་མགོན་རིན་པོ་ཆེ་དཀའ་ལས་བརྒྱབ་བཞག་རྒྱུ་གི་ང་རང་ཚོ་བཙན་བྱོལ་གཞུང་འདི་ཨ་ནི་སྦོ་ལུས་པ་ཡིན་ན་ཨ་ནི་དཔེ་མི་སྲིད་གནས་ཚུལ་ཐབས་སྐྱོ་བོ་རེད་ཤག་སོང་ཙང་དེ་རིང་ངས་དེ་ལག་པ་གཉིས་ཐལ་མོ་བརྒྱབ་བྱས་བོད་པ་རྩམ་ཟན་པ་ཐེབས་ཆག་ཅིག་ཡིན་རེད་བ། འདི་ངས་ཀྱི་གཅིག་སྡུག་ཅག་རེད་གཅིག་ཡག་པོ་རེད་ངས་རྩ་བ་ཉིད་ནས་ཞུ་གི་མེད། རྒྱབ་སྐྱོར་ཚད་མཐོ་པོའི་ཐོག་ནས་ད་ལྟ་སྤེན་པ་ཚེ་རིང་མཆོག་ལ་ཡང་རྒྱབ་སྐྱོར་གནང་བསྡད་མཁན་ཚང་མའི་གི་འགན་ཡོད་རེད། ང་རང་ཚོ་གྲོས་ཚོགས་ཚོགས་དགོས་ཀྱི་རེད། ང་རང་ཚོ་བཀའ་ཤག་ཚོགས་དགོས་ཀྱི་ཚོགས་ཡ་བདམས་གནང་དགོས་ཀྱི་རེད། ཨ་ནི་མུ་མཐུད་ནས་ང་ཚོའི་གི་བཙན་བྱོལ་གཞུང་འདི་ཡ་འགྲོ་ཐུབ་ཡ་ཡོད་པ་ཅིག་ཚང་མས་གི་སོ་སོའི་གི་བསྐོས་བཞག་པའི་ད་ཅིག་བདམས་བཞག་པའི་འགོ་ཁྲིད་ལ་ཡ་འབོད་སྐུལ་ཞུ་བ་ནས་རེད། ག་རེ་བྱས་ནས་བྱེད་རོགས་གནང་ཟེར་བཞིན་ངས་དེ་ལག་པ་ཐལ་མོ་བརྒྱབ་བྱས་ཐུགས་རྗེ་གཟིགས་ཞུ་ཡ་ཡིན་ད། ཐུགས་རྗེ་གཟིགས། འོང་འདུག་ཟིན། ཨ་ནི་གལ་སྲིད་འདི་ལ་ཡ་ཚིག་མཐོ་དམན་དང་ནོར་བ་ཡིན་ན་ང་གི་ཞུ་ཞུ་གལ་ཧང་སང་ཡ་མེད། ག་ཟེར་ན་ང་མི་དཀྱུས་མ་ཅིག་ཡིན། རྩམ་ཟན་པ་ཐེབས་ཆག་ཅིག་ཡིན། རྩམ་པ་ཟ་མཁན། དངོས་གནས་དྲང་གནས་ངས་སོང་དེ་རིང་ངས་འདི་བཤད་དགོས་དེ་སེམས་ནང་ལོགས་ལ་ཡང་དངོས་གནས་དྲང་གནས་ཞེ་པོ་ཅིག་ཕོག་སོང་། ཨ་ནི་ང་རང་ཚོ་བོད་པ་རྩམ་ཟན་པ་ཐེབས་ཆག་ཅིག་རེད་རོ། ཡིན་ནའི་སུ་ར་ཅིག་ནས་སོ་སོའི་སྤྱི་ཚོགས་ཀྱི་མི་ཅིག་ལ་ཡ་ད་ཅིག་གི་སེམས་ཤུགས་བྱས་བྱས་ཅིག་བྱེད་དེ་ངས་ཅིག་ལ་ཡ་དེ་འདྲའི་གི་དགྲ་བདག་པོ་བྱས་ད་དེ་འདྲའི་སྡུག་ཅག་ཅིག་བྱས་པ་དེ་ངས་དེ་རིང་མ་གཏོགས་གོ་ཡི་མ་མྱོང་། རྩ་བ་ཉིད་ནས་ཐབས་སྐྱོ་བོ་ཞེ་དྲག་རེད་ཞུ་ཡིན་ད། ཐབས་སྐྱོ་བོ་ཞེ་དྲག་རེད་ད། དྲི་བ་ད་ག་རང་རེད་ད། ཡར་བསྐོས་གནང་མཁན་ཁྱེད་རང་ཚོ་གིས་དངོས་གནས་དྲང་གནས་ཡིད་ཆེས་བྱས་ནས་ཡར་བསྐོས་གནང་མཁན་ཁྱེད་རང་ཚོ་རྣམ་པ་གིས་ད་ཁོ་རང་ལ་ཡ་འགན་ཅིག་སྤྲད་དགོས་རེད་བ། ད་ང་ཚོས་ཀྱི་དངོས་གནས་དྲང་གནས་བཀའ་ཤག་གི་ནང་ལ་ང་རང་ཚོ་བཀའ་བློན་ཚོ་བདམས་གནང་དགོས་རེད། སྤྱི་འཐུས་ཚང་མ་ཚུར་འཛོམས་བྱས་གྲོས་ཚོགས་ཚུགས་དགོས་རེད། ང་རང་ཚོའི་འཛིན་སྐྱོང་འདི་དཔེ་ཧྲ་ཏག་ཏག་འགྲོ་ཡས་ལ་ད་འདི་འགན་འདི་ཁྱེད་རང་ཚོ་བདམས་པའི་ད་ལྟ་དངོས་གནས་དྲང་གནས་སྤེན་པ་ཚེ་རིང་ལགས་ལ་ཡོད་རེད། སོང་ཙང་ངས་དེ་རིང་འདི་སྤེན་པ་ཚེ་རིང་ལགས་གཙོས་པའི་ཁྱེད་རང་གི་ལ་འོས་བླུགས་བྱས་ཁྱེད་རང་ཡར་སྐྱེལ་གནང་མཁན་ཆ་ཚང་ལ་ཡ་ད་སྐུ་མཁྱེན་འདི་སྒང་ལ་ཡ་ཤུགས་རྒྱབ་བྱས་རོགས་པ་ཕྱག་ལས་མུ་མཐུད་ནས་གང་མགྱོགས་མགྱོགས་ཅིག་འདི་དཀའ་ངལ་སངས་གནང་རོགས་གནང་ཞེས་ངས་འདུག་ཅེས་འབོད་སྐུལ་ཞུ་བ་ལས་ཡིན། གཉིས་པ་དེ་ལ་ཡང་ང་རང་ཚོ་སུད་སི་ལ་ཡོད་པའི་ང་རང་ཚོ་མི་མང་སྟོང་ཕྲག་དྲུག་བདུན་ཞིག་ཡོད་རེད་བ། ད་ག་ནང་བཞིན་འདི་ནང་ལ་ཡང་ང་ཚོ་འགོ་ཁྲིད་བདམས་བཞག་ཡོད་རེད། ང་རང་ཚོའི་འཐུས་མི་ནས་བྱས་ནས་ཚོགས་གཙོ་ཚོགས་གཞོན་བཅས་བདམས་ཡོད་རེད་བ། ད་ག་ནང་བཞིན་པའི་ང་ཚོ་སྤྱི་འཐུས་གཉིས་བདམས་ཡོད་རེད། ང་རང་ཚོ་དངོས་གནས་དྲང་གནས་སོ་སོའི་གི་དམངས་གཙོའི་བརྒྱུད་ནས་བདམས་ཡོད་རེད། ད་ངས་ད་ལྟ་ཟླ་བ་གསུམ་དང་ཟླ་བ་བཞི་ཁོ་རང་ཚོ་ཡི་ཡ་ཚང་མ་ཡར་བཞེངས་བྱས་ད་ལྟ་བར་དུ་གནས་ཚུལ་འདིའི་སྐོར་ལ་ཡ་བགྲོ་གླེང་ཅིག་དང་གནས་ཚུལ་འདིའི་སྐོར་ལ་ཡ་ཅིག་གི་བཀའ་མོལ་གནང་བསྡད་མཁན་ཅིག་ངས་ད་ལྟ་བར་དུ་མཐོང་མ་སོང་། སོང་ཙང་ད་འདི་གནས་ཚུལ་འདི་ཆུང་ཆུང་རྩ་བ་ཉིད་ནས་མ་རེད་བ། གནས་ཚུལ་འདི་ང་ཚོ་ཚང་མ་ལ་ཡ་སེམས་འཚབ་ཡོད་པའི་གི་གནས་ཚུལ་ཅིག་རེད། སོང་ཙང་ངས་འདི་ལག་པ་གཉིས་ཐལ་མོ་བརྒྱབ་བྱས་སུའུ་ཙེར་ལན་ལ་ཡོད་པའི་ཨ་ནི་ང་རང་ཚོའི་འཐུས་མི། ང་རང་ཚོའི་ཚོགས་གཙོ་ཚོགས་གཞོན་གཙོས་པའི་ཨ་ནི་སྤྱི་འཐུས་རྣམ་པ་གཉིས་ཚང་མས་འགན་བཞེས་བྱས་དངོས་གནས་འདི་སྒང་ལ་ཡང་ང་ཚོའི་གྲོས་ཚོགས་འདི་ཚུགས་ཐུབ་པ་ཅིག་དང་ཨ་ནི་བཀའ་བློན་ཚང་མ་བདམས་ཐུབ་པ་ཅིག་དང་ད་ག་ནང་བཞིན་པའི་ང་རང་ཚོའི་གི་ལོ་61་གི་ཡ་དཀའ་ལས་བརྒྱབ་བཞག་པའི་བཙན་བྱོལ་གཞུང་དངོས་གནས་དྲང་གནས་སུ་ལ་མེད་པའི་ད་སྐྱབས་བཅོལ་གཞན་པ་ལུང་པ་སུ་གཅིག་ལ་མེད་པའི་ངོམས་སུ་ཆོད་པའི་དེ་འདྲའི་གི་གཞུང་ཅིག་ཡོད་རེད། སྐུ་མདུན་ཡིད་བཞིན་ནོར་བུ་ཐུགས་རྗེ་བཀའ་དྲིན་གྱིས་འདི་ཡ་མུ་མཐུད་ནས་སྐྱོང་དགོས་ཡ་དེ་དངོས་གནས་དྲང་གནས་ད་ང་ཚོའི་གི་བདམས་པའི་སྲིད་སྐྱོང་མཆོག་དང་དེ་ནས་མ་ས་གནས་སོ་སོ་སོ་ལ་ཡ་འཐུས་མི་ཚོགས་གཙོ་ཚོགས་གཞོན་ཚང་མ་ལ་འགན་ཡོད་རེད་ཅེས་ཨ་ནི་སྤྱི་འཐུས་བདམས་གནང་མཁན་ཚང་མ་ལ་ཡ་ཁྱེད་རང་པའི་གི་སོ་སོའི་གི་སེམས་ཤུགས་དང་དེ་གི་ཡར་བཞེངས་གནང་བ་རེད། ད་ད་ལྟ་འཇམ་ཐིང་ངེ་ཞིག་མ་བཞུགས་རོགས་གནང་། ད་འགོ་བཙུགས་རོགས་གནང་། དངོས་གནས་དྲང་གནས་མུ་མཐུད་ནས་ཨ་ནི་ང་ཚོའི་གཞུང་འདི་སྦོ་ལུག་མ་བཅུག་རོགས་གནང་། སྦོ་མ་ལུག་ཉན་ནས་ཅིག་བགྲོ་གླེང་བྱེད་དགོས་ན་རེད། འདི་སྒང་ལ་ཡ་ག་རེ་བྱེད་དགོས་ན་བྱེད་རོགས་གནང་ཟེར་བྱས་ངས་དེ་འབོད་སྐུལ་ཞུས་ཡིན་ད། ཐུགས་རྗེ་གཟིགས། ཨ་ནི་སྐད་འདི་དེ་ལ་ཡ་ངེད་ཀྱི་ད་ད་ག་རང་ཡིན། ཐ་མ་ཐག་ཆོད་དེ་ཨ་ནི་རྩམ་ཟན་པ་ཚང་མ་ལ་ཡ་ཐུགས་རྗེ། ཨ་ནི་རྟ་མགྲིན་ལགས་ཁྱེད་རང་ལ་ཡ་ངེད་ཀྱི་སེམས་འཚབ་དང་ཨ་ནི་དངོས་གནས་དྲང་གནས་ཁྱེད་རང་རྒྱབ་ལོགས་ལ་ང་ཚོ་ཡོད་ཅེས་ཞུ་ཡ་ཡིན་ད། ད་ག་རང་ཡིན། ཨ་ནི་སོང་ཙང་མཐའ་མ་མཐའ་མཇུག་དེ་གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་ཨ་ནི་ང་རང་ཚོ་བཙན་བྱོལ་གཞུང་དེ་མུ་མཐུད་ནས་འགྲོ་ཐུབ་ཡ་ཡོད་པ་ཅིག་ཚང་མས་ཀྱི་རོགས་པ་ག་རེ་ཐུབ་ཐུབ་བྱེད་རོགས་གནང་། མི་སྒེར་ཡིན་ནའི་གི་ཁ་གྲག་རོགས་གནང་། ཨ་ནི་འགན་འཁྱེར་མཁན་ཚོ་ང་ཚོ་གི་ཡ་འཐུས་མི་བསྐོས་བཞག་རྒྱུ་ཚོ་ང་རང་ཚོའི་ཚོགས་གཙོ་ཚོགས་གཞོན་བསྐོས་བཞག་རྒྱུ་དང་ང་རང་ཚོ་སྤྱི་འཐུས་བསྐོས་བཞག་ཚང་མས་ཀྱི་ད་ཕྱག་ལས་གནང་རོགས་གནང་། ད་འདུག་སེ་བྱས་ཁ་བཙུམ་ནས་ཞུ་བ་ཡིན་ན་ང་རང་ཚོའི་ལོ་61་ལ་ཡ་ང་ཚོས་དཀའ་ལས་བརྒྱབ་བཞག་པའི་སྐུ་མདུན་ཁོང་གིས་དཀའ་ལས་བརྒྱབ་བཞག་པའི་མི་རབས་རྒན་པ་ཚོས་དཀའ་ལས་བརྒྱབ་བཞག་པའི་གི་བཙན་བྱོལ་གཞུང་དེ་འབོ་ལུས་ཡས་ལ་སྒུག་བསྡད་ཡིན་ན། དེ་གནས་ཚུལ་ཁག་ཁག་རེད་མ་གཏོགས་གཞན་ད་ཁ་གྲག་ཡ་དང་ད་ཕྱག་ལས་གནང་ཡ་དུས་ཚོད་སླེབས་ཤག་ཐུགས་རྗེ་གཟིགས། ད་ཡིན། ཐུགས་རྗེ་གནང་།